ཨེ་ཆ་ཚང་ཨེ་ཆ་ཚང་ཧ་ཅིག་ཨ་རེ་འདི་ད་ཡ་ད་ཤ་ངོ་ར་ཅིག་སྤྲོ་ས་མ་ཁེར་ཅིག་ད་དེ་རིང་ངེད་ཀྱི་ཤི་པོ་ད་གོང་མོ་ཚ་ལ་མེད་ཨ། ཚ་རི་མ་ སུ་ནས་སུ་ཐོག་ནས་མ་ཨ་ང་ཚ། Wow, 不错呀。 ད་ནི་མི་ར་ལ་གོང་ཤི་ལ་ལ་ཡོ། ཡི་ས་ཡི་ས་རྒྱ་ཆེ་གི་འདྲ་ག་ར། ཡི་ས་ནི། ཤི་སོང་གི་འུ་མ་ནི་ཐུ། རེད། གོ་དུས་རེ་རྗེ་རི་ས་ཤོ་ཏོག་ཏོག་རྒྱག་འདི་མགོ་ཕའི་སོ་བཞིན་ཙི་ཙི་འདོན་ན་མ་ཁ་ཏོག་ཏོག་སེ་ད་ནི་ཆ་ཚོ་ཨེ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 ་ཆ་ཚོ་ཨེ་ཨེ་ཆ་ཚོ་ཧ་ཅིག་ཨ་རེ་འདི་ཏོག་ཡ་ད་ཤ་ངོ་ར་ཅིག་སྤྲོ་ས་མ་ཁེར་ཅིག་གོ་དུས་རེ་འདི། ཁ་ཡི་ལོང་གོར་ངའོ་ངན་པ་གྲོངས་ཟིན་ག་ཡ། མ་རེད། ཡིན་ནང་སོང་ང་ཡི་སང་སོ་ཞུ། མ་རེད། ཧིན་ནང་འོང་རེད། མ་རེད་ཡིན་གྱི་རེད། 大哥，懵了吧？ ཇོ་ལ་ཉི་ལུ་ཡིན་ན་རེད། ཚང་མ་ཁྱེར་བཞག་ཞིག་རེད། ཨ་ཙི་དེ་འདྲ་ཅི་ཡང་མ་སང་མགོ་པོ་ཆ་ཟི་ད་དུ་ཕི་ཡ་པོ་ཏི། ཧ་ཁྱེད་རང་ན་རེད་དེ་གོ། དོན་ཕིང་གི་ན་ཁོང་འདི་ད། གྲོགས་སུ་ན་རོ་ཛ་ཞོ་དེ་ལས། མི་ཤི་ངས་ཁ་སོ་ཡི་སང་སོ།